རྒྱ་གར་དབུས་གཞུང་གི་བློན་ཆེན་ཀི་རིན་རི་ཇི་ཇུ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཏེ། འཚེ་བ་མེད་པའི་ལམ་འགོ་ཁྲིད་ཡག་འདི་ཕལ་ཆེར་ངས་བཤད་ཐུབ་ཡོད་རེད། འཁྲུངས་སྐར་ཉིན་བྱམས་བརྩེའི་ཉིན་མོ་ཞེས་གཏན་འབེབས་གནང་བ་དང་། ང་ཚོ་ཚང་མ་དགའ་ཚོར་ཞེ་པོ་ཅིག་བྱས་སོང་། དམིགས་བསལ་གྱི་མངའ་སྡེ་ལྷན་ཚོགས་ཚོགས་མི་འདི་ཚོས་ཁོང་ཚོས་ཧོན་ཏེ་འཐོར་བཞག་དགའ་བོ་དཔེ་བྱུང་བཞག་ཁོང་ཚོ། རྒྱ་ནག་གི་མི་རིགས་མཐུན་སྒྲིལ་ཁྲིམས་ཡིག་ནི་བོད་ནང་གི་གདུག་རྩུབ་སྲིད་བྱུས་ཁྲིམས་ཐོག་ནས་གཏན་འབེབས་བྱས་པ་ཞིག་རེད་ཅེས་སྲིད་སྐྱོང་མཆོག་གིས་གསུངས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་དེ་རིང་གི་གསར་འགྱུར་ཁག་བཀྲ་ཤིས་དབང་ཕྱུག་ལགས་དང་སྒྲོལ་དཀར་གྱིས་སྙན་སྒྲོན་ཞུ་གི་ཡིན། སྤྱི་ཟླ་6་པའི་ཚེས་26་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་བོད་ཁྱིམ་གྱི་བཞུགས་གནས་སུ། རྒྱ་གར་དབུས་གཞུང་གི་གྲོས་ཚོགས་ལས་དོན་གྱི་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་མཆོག་ལ་མཇལ་ཁ་བསྩལ་ཡོད་པ་རེད། སྐབས་དེ་དུས་༸གོང་ས་མཆོག་ནས་བཀའ་གནང་བར། འཛམ་གླིང་ཤར་ནུབ་ད་རྒྱ་ནག་འདིའི་རིགས་འཚེ་བ་མེད་པའི་ལམ་གྱི་འགོ་ཁྲིད་ཡག་འདི་ཕལ་ཆེར་ངས་བཤད་ཐུབ་ཡོད་རེད། ཐུགས་རྗེ་ཆེ། ཡང་མཇལ་ཁའི་སྐོར་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་ཡིས་ཨེག་སི་སྤྱི་ཚོགས་དྲ་ཚིགས་ཐོག་ལ་བཀོད་པ་ལྟར་ན། ད་རེས་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་འཕྲོད་བཞེས་ཀྱི་སྐོར་ལ་བཀའ་འདྲི་ཞུ་བར་བཅར་བ་ཞིག་ཡིན་ཞེས་དང་། ༸གོང་ས་མཆོག་སྐུ་ཁམས་དྭངས་ཤིང་ཞལ་མདངས་རྒྱས་པའི་ཐོག་ཞབས་པུས་གཤག་བཅོས་ཞུས་པ་དྭངས་སྐྱེད་དང་ཐུགས་སྤྲོ་པོར་བཞུགས་ཡོད་པ་མཇལ་དུས་ཧ་ཅང་དགའ་འཁོས་བྱུང་ཞེས་དང་། གང་ཉིད་མཇལ་བར་བྱིན་གྱིས་བརླབས་ཤིང་གང་ཉིད་ཀྱི་བྱམས་པ་དང་ཐུགས་བསྐྱེད་ཀྱིས་བློ་སྐྱེད་འཕེལ་བྱུང་ཞེས་གསུངས་འདུག་ཁོང་གིས་ད་དུང་གསུངས་པར། བཙན་བྱོལ་ནང་གི་བོད་པ་ཚོའི་གནས་སྟངས་ཐད་ལྟ་རྟོག་ཞུ་རྒྱུ་དང་རོགས་སྐྱོར་གང་འོས་མུ་མཐུད་ཞུ་རྒྱུ་ཡིན་ཞེས་ཀྱང་སྙན་སེང་ཞུས་ཡོད་འདུག་རྒྱ་ནག་གིས་ཕྱི་ཟླ་7་པའི་ཚེས་1་ཉིན་ནས་དངོས་སུ་ལག་བསྟར་བྱ་རྒྱུའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཟེར་བ་དེའི་བརྒྱུད་ནས་རྒྱལ་མཚམས་ལས་བརྒལ་ཏེ་ཕྱི་རྒྱལ་དུ་ཡོད་པའི་བོད་མི་དང་ཝེ་གུར་བ་སོགས་ལས་འགུལ་བ་ཚོར་རྗེས་འདེད་དང་འཇིགས་སྐུལ་བྱེད་པའི་ཉེན་ཁ་ཡོད་པར་རྒྱལ་སྤྱིའི་ཐོག་སེམས་འཚབ་ཆེན་པོ་བྱེད་བཞིན་ཡོད་པ་དང་། རྒྱ་ནག་གི་ཁྲིམས་འཛིན་བློན་ཆེན་གཞོན་པ་ཧུའུ་ཝེ་ལི་ཡིས་ཁྲིམས་འདི་ནི་རྒྱལ་ཁབ་ཀྱི་བདེ་འཇགས་དང་བརྟན་ལྷིང་གི་ཆེད་དུ་ཡིན་ཞེས་བརྗོད་པ་དང་། དེར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་འགན་འཛིན་བུ་ཆུང་ཚེ་རིང་ལགས་དང་ཝེ་གུར་སྲུང་སྐྱོབ་ལས་འགུལ་ཚོགས་པའི་འགོ་ཁྲིད་ཨར་སི་ལན་ཧི་དཱ་ཡད་ལགས་གཉིས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན་ལྟར་ན། ཁྲིམས་ཡིག་འདིའི་དོན་ཚན་63་པ་སོགས་བེད་སྤྱོད་བཏང་སྟེ་ཕྱི་རྒྱལ་དུ་ཡོད་པའི་བོད་མི་དང་ཝེ་གུར་བ་ཚོར་གནོན་ཤུགས་སྤྲོད་བཞིན་པར་ཁྲིམས་མཐུན་གྱི་ཁག་དཀྲི་བཏགས་པའི་ཆེད་དུ་ཡིན་པ་མ་ཟད། བོད་མི་ཚོ་བོད་དུ་འགྲོ་རྒྱུར་འགོག་རྐྱེན་བཟོ་ཆེད་ཅིག་ཆགས་སྲིད་པ་རེད། འདི་ནི་རྒྱ་ནག་གིས་རྒྱལ་མཚམས་བརྒལ་བའི་བཙན་གནོན་བྱེད་པའི་ལག་ཆ་གསར་པ་ཞིག་དང་སེམས་ཁྲལ་བྱེད་གཞི་ཆེན་པོ་ཞིག་རེད་ཅེས་གསལ་སྟོན་གནང་ཡོད་པ་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་དེ་ད་བར་རྒྱ་ནག་གཞུང་གིས་བོད་ནང་དུ་སྤེལ་བའི་གདུག་རྩུབ་ཀྱི་སྲིད་བྱུས་རྣམས་ཁྲིམས་ཐོག་ནས་གཏན་འབེབས་ཀྱིས་ལག་བསྟར་བྱེད་རྒྱུའི་སྲིད་བྱུས་ཤིག་རེད་ཅེས་གསུངས་འདུག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་སྤྱི་ཟླ་6་པའི་ཚེས་26་ཉིན་རྒྱ་གར་རྒྱལ་སྤྱིའི་ལྟེ་གནས་ཁང་དུ་སྐོང་ཚོགས་གནང་པའི་རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་འདིས་བོད་ཀྱི་སྐད་ཡིག་དང་རིག་གཞུང་། ངོ་བོ་བཅས་གསོན་གནས་ལ་ཁྲིམས་ཐོག་ནས་རྒོལ་རྡུང་ཞེས་པའི་བརྗོད་གཞིའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་། རྒྱ་གར་གྱི་མཁས་དབང་ཁག་ཅིག་གདན་ཞུས་ཀྱིས་བགྲོ་གླེང་ཞིག་ཚོགས་ཡོད་པ་རེད། བགྲོ་གླེང་འདིའི་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ཟེར་བ་དེས། རྒྱལ་སྤྱིའི་སྤྱི་ཚོགས་ལ་མི་རིགས་མཐུན་སྒྲིལ་སྲ་བརྟན་དུ་གཏོང་ལུགས་བརྗོད་ཀྱི་ཡོད་ཀྱང་། དོན་དངོས་སུ་ཁྲིམས་ཡིག་དེས་བོད་མི་རྣམས་ཀྱི་ངོ་བོ་རྒྱ་སྒྱུར་དང་རིག་གཞུང་ཉམས་དམས། ཆོས་ཕྱོགས་ཀྱི་བྱེད་སྒོར་དམ་དྲག་སོགས་རྒྱ་ནག་གཞུང་གིས་ལོ་མང་རིང་བོད་ནང་དུ་སྤེལ་བཞིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་རྣམས་ད་ཆ་ཁྲིམས་ཐོག་ནས་གཏན་འབེབས་བྱས་པ་ཞིག་རེད་ཅེས་གསུངས་ཡོད་པ་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་གཞུང་གིས་བོད་དང་ཡུ་གུར། ཧོང་ཀོང་། ཐའེ་ཝན། ལྷོ་སོག་བཅས་ཀྱི་ཐོག་དྲག་གནོན་དབང་སྒྱུར་བྱེད་བཞིན་པའི་བྱ་སྤྱོད་ལ་དོ་སྣང་གནང་རྒྱུའི་དུས་ལ་བབ་ཅིང་། དམངས་གཙོའི་རྒྱལ་ཁབ་རྣམས་མཉམ་ལས་ཀྱིས་སྲིད་དབང་སྒེར་གཅོད་ལམ་ལུགས་ཀྱི་རྒྱ་ནག་ལ་ཁ་གཏད་གཅོག་དགོས་པའི་འབོད་སྐུལ་གནང་འདུག་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཌའི་ནུས་ཛ་ལི་མཱས་མཆོག་གིས་རྒྱ་ནག་གཞུང་གིས་བོད་མི་ཚུད་པའི་མི་རིགས་ཁག་གི་ཐོབ་ཐང་དང་རིག་གཞུང་། ངོ་བོ་བཅས་ལ་བཙན་གནོན་བྱེད་ཤུགས་ཆེ་རུ་གཏོང་བཞིན་ཡོད་པ་མ་ཟད། ཉེ་ཆར་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཟེར་བ་དེ་ཡིས་བོད་ཀྱི་སྐད་ཡིག་དང་རིག་གཞུང་། ངོ་བོ་བཅས་ལ་ཉེན་ཁ་ཚབས་ཆེ་བཟོ་གཞི་ཆགས་ཡོད་པ་རེད་ཅེས་གསུངས་པ་དང་། ཁོང་གིས་རྒྱ་ནག་གི་ཁྲིམས་ཡིག་འདི་ལག་བསྟར་བྱས་པ་ནི། རྒྱལ་སྤྱིའི་ཁྲིམས་ལུགས་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་བསྒྲགས་གཏམ་སོགས་དང་འགལ་ཡོད་པས། ཡུ་རོབ་མཐུན་ཚོགས་ཀྱིས་འགན་འཁྲི་བཞེས་ཏེ། ཁྲིམས་འདི་ལག་བསྟར་བྱས་ན་ཡུ་རོབ་དང་རྒྱ་ནག་གི་འབྲེལ་བར་ཤུགས་རྐྱེན་དང་ཉེས་ཆད་ཕོག་སྲིད་པ་གསལ་པོ་བཟོ་དགོས་པ་རེད་ཅེས་གསུངས་འདུག་དེར་བརྟེན་ཁོང་གིས་ལཱ་ཏི་ཝི་ཡ་དང་ལི་ཐུ་ཝེ་ནི་ཡ། ཨི་སི་ཏོ་ནི་ཡ་བཅས་ཀྱི་གྲོས་ཚོགས་ཁག་ནས་ཀྱང་ཡུ་རོབ་གྲོས་ཚོགས་ཀྱི་རྗེས་སུ་འབྲངས་ཏེ་རྒྱ་ནག་གི་ཁྲིམས་ཡིག་འདིར་ངོ་རྒོལ་དང་བོད་མིར་རྒྱབ་སྐྱོར་བྱེད་དགོས་པའི་གྲོས་ཆོད་འཇོག་དགོས་ཀྱི་རེད་ཅེས་རེ་སྐུལ་གནང་འདུག་ཇི་ནི་ཝར་འཚོགས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་དུས་62་པའི་ཐོག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་ཝོལ་ཀར་ཊོག་མཆོག་གིས་གསུང་བཤད་གནང་སྟེ། རྒྱ་ནག་གིས་གཏན་འབེབས་བྱས་ཤིང་ཟླ་བ་7་པའི་ཚེས་1་ཉིན་ལག་བསྟར་བྱེད་རྒྱུའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ཟེར་བ་དེས་བོད་དང་ཤིན་ཅང་ནང་སོག་བཅས་ཀྱི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་དང་། ཤེས་ཡོན། ཆོས་ལུགས། རིག་གཞུང་། སྨྲ་བརྗོད་དང་འདུ་འཛོམས་རང་དབང་བཅས་ལ་དམ་དྲག་དང་ཉེན་ཁ་ཚབས་ཆེན་བཟོ་བཞིན་ཡོད་པས། རྒྱ་ནག་གཞུང་གིས་ ཁྲིམས་ཡིག་དེ་ཉིད་ཕྱིར་བསྡུ་བྱེད་དགོས་པའི་འབོད་སྐུལ་ནན་པོ་གནང་འདུག་ལ། ཁོང་གི་གསུང་བཤད་དེར་ཇི་ནི་ཝར་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་དགའ་བསུ་ཞུས་པ་དང་སྦྲགས། ཁྲིམས་ཡིག་འདིས་བོད་ནང་གི་བོད་མིའི་ངོ་བོ་བཙན་གནོན་བྱས་པ་ཙམ་མ་ཟད། རྒྱལ་མཚམས་བརྒལ་བའི་དྲག་གནོན་གྱི་ལམ་ནས་ཕྱི་རྒྱལ་དུ་ཡོད་པའི་བོད་མིའི་སྤྱི་ཚོགས་ལ་ཡང་འཇིགས་སྐུལ་དང་ཤུགས་རྐྱེན་ཐེབས་སྲིད་པའི་སེམས་འཚབ་སྐོར་གསུངས་ཡོད་འདུག་ལ། ཡུ་རོབ་གྲོས་ཚོགས་སོགས་རྒྱལ་སྤྱིའི་ཚོགས་སྡེ་ཁག་གིས་ཀྱང་ཁྲིམས་འདིའི་དོན་ཚན་ཁག་གིས་རྒྱལ་ཁབ་ཕྱི་ནང་གཉིས་ཀར་དམ་དྲག་བྱེད་པའི་ལག་ཆ་བེད་སྤྱོད་གཏོང་སྲིད་པའི་སྐྱོན་བརྗོད་གནང་བཞིན་ཡོད་ཀྱང་། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བའི་ཉེས་འཛུགས་མཐའ་དག་རྩིས་མེད་ཀྱིས་ཁྲིམས་འདི་ནི་རྒྱལ་ཁབ་ཀྱི་བརྟན་ལྷིང་དང་མཐུན་སྒྲིལ་ཆེད་ཡིན་ཚུལ་བརྗོད་བཞིན་ཡོད་འདུག། ཨ་མི་རི་ཀའི་མི་ནེ་པོ་ལིས་གྲོང་ཁྱེར་རེད། ད་ག་ནང་བཞིན་སེན་པོལ་གྲོང་ཁྱེར་གྱི་གྲོས་ཆོད་སྣོལ་འཇོག་གནང་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་མོ་དེ་བྱམས་བརྩེའི་ཉིན་མོ་ལ་ཡང་གཏན་འབེབས་གནང་འདུག། འདི་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཧྲིལ་པོའི་རིང་འཛམ་གླིང་ཞི་བདེ་དང་མིའི་བཟང་སྤྱོད་གོང་འཕེལ་རེད། ཆོས་ལུགས་མཐུན་སྒྲིལ་གྱི་ཐོག་ལ་མཛད་པ་རླབས་ཆེན་བསྐྱངས་གནང་བར་ཆེ་བསྟོད་ཞུས་པའི་དུས་ཚིགས་ཤིག་ཆགས་བསྡད་ཀྱི་འདུག། ང་ཚོའི་ས་གནས་མི་ནི་སོ་ཊ་འདྲ་བོ་ཅིག་ཡིན་ན། མདང་དགོང་རང་མདང་དགོང་ཟེར་ན་ཁ་སང་ང་ཚོའི་གི་མངའ་སྡེ་ཟེར་ནའི་འདྲ་རུ་རྒྱལ་ས་སེན་པོལ་གྱི་མངའ་སྡེ་ལྷན་ཚོགས་ཀྱི་གྲོས་ཆོད་ཅིག་གཏན་འབེབས་བྱས་ཡོད་རེད། ད་ག་ནང་བཞིན་དེ་རིང་ང་ཚོའི་མངའ་སྡེ་མི་ནི་ཨ་པོ་ལིས་ཀྱི་མངའ་སྡེ་ལྷན་ཚོགས་ཀྱི་གྲོས་ཆོད་གཅིག་པ་གཅིག་རྐྱང་ཅིག་གཏན་འབེབས་གནང་ཡོད་རེད། བྱས་ཙང་འདི་མཉམ་དུ་ང་ཚོ་ས་གནས་མི་ནི་སོ་ཊ་གི་མི་མང་ཧང་སང་མང་པོ་ཅིག་ཕེབས་གནང་སོང་། མི་མང་གིས་མཉམ་ཞུགས་གནང་བའི་དེ་ང་ཚོ་ཚང་མ་དགའ་ཚོར་ཞེ་པོ་ཅིག་བྱས་སོང་། དམིགས་བསལ་གྱི་མངའ་སྡེ་ལྷན་ཚོགས་ཚོགས་མི་འདི་ཚོས་ཁོང་ཚོས་ཧོན་ཏེ་འཐོར་ཤག་དགའ་བོ་དཔེ་བྱུང་ཤག་ཁོང་ཚོ། བྱས་ཙང་། བོད་མི་མང་པོ་ཅིག་ཕེབས་ཡོད་པ་དང་། ལྷག་པར་དུ་གཞོན་སྐྱེས་མི་རབས་མང་པོ་ཅིག་ཕེབས་ཤག་འདི་ནང་ལོགས་ནས་བསྟན་འཛིན་ཚེ་སྐྱིད་ལགས་ཀྱིས་ད་རེས་ཨ་ནི་གྲོས་ཆོད་འདི་འདྲ་ཅིག་བཞག་གནང་བ་དེ་ལ་ཡ་ཨ་ནི་གྲོང་སྡེ་ལྷན་ཚོགས་རེད། ད་ག་ནང་བཞིན་གྱི་གྲོང་ཁྱེར་སྤྱི་ཁྱབ་པ་ཚོ་ལ་ཡ་ཐུགས་རྗེ་ཆེ་ཞེས་ཞུས་གནང་འདུག། We are so thankful to Poro Wern, who helped introduce this resolution, as well as all the other VTAG members. དང་བླངས་བོད་དོན་ཞུ་གཏུག་ལས་འགུལ་འདི་ཨ་ནི་དཔལ་ལྡན་སྲིད་སྐྱོང་དང་བཀའ་ཤག་གི་ན་གཞོན་ནུས་སྟོབས་གོང་འཕེལ་གྱི་ལས་གཞི་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། ག་རེ་ཞུ་དགོས་རེད། བྱམས་བརྩེའི་ཉིན་མོ་དྲིལ་བསྒྲགས་གནང་ཡོད་དུས་ཙམ་པ་དེ་དང་མཉམ་དུ་ང་རང་ཚོ་གི་ད་བོད་དོན་འདི་རང་བཞིན་གྱི་མཉམ་དུ་དྲིལ་བསྒྲགས་ཆགས་འགྲོ་ཡ་ཅིག་འདུག་ཆགས་འགྲོ་གི་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་གྱི་དུས་ཚིགས་འདི་འདྲ་ཞིག་ལ་ཡ་ཨ་ནི་རྒྱབ་སྐྱོར་ཞུ་ཡ་རེད། ཨ་ནི་བསྒྲགས་གཏམ་སྤེལ་ཡ་རེད། གྲོས་ཆོད་སྣོལ་འཇོག་གནང་ཡ་དེ་མི་ནི་སོ་ཊ་མངའ་ཁུལ་གཅིག་པུ་མ་ཡིན་པ་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་རེད། བོ་སི་ཊོན་རེད། ད་ག་ནང་བཞིན་ཀ་ལི་ཧྥོར་ནི་ཡ་སོགས་འཛམ་བུ་གླིང་ས་ཕྱོགས་མང་པོའི་ནང་ལོགས་ལ་ཡ་དེ་དེ་བཞིན་གྱི་ལས་འགུལ་སྤེལ་གནང་གི་ཡོད་པ་རེད། སྤྱི་ཟླ་6་པའི་ཚེས་20་ཉིན་རྒྱ་གར་ཕྱོགས་ནས་འབྲས་ལྗོངས་མངའ་སྡེའི་སྲིད་སྐྱོང་རྣ་སྟོད་ལས་འཕགས་བོད་ས་མཚམས་ཀྱི་རྒྱལ་སྒོའི་སར་དར་ཆ་བཏོན་གནང་སྟེ། རྒྱ་གར་ཕྱོགས་ནས་བོད་ཀྱི་མ་ཕམ་གཡུ་མཚོ་དང་གངས་རིན་པོ་ཆེར་ཉིན་10་འི་རིང་བསྐྱོད་པའི་གནས་མཇལ་རུ་ཁག་ཕྱོགས་ཐོན་གྱི་ལས་རིམ་འགོ་འཛུགས་གནང་ཡོད་འདུག། འབྲས་ལྗོངས་ཀྱི་ཡུལ་སྐོར་སྤྲོ་འཆམ་བློན་ཆེན་ཚེ་རིང་དོན་གྲུབ་བུ་ཏི་ཡ་ལགས་ཀྱིས་གངས་རིན་པོ་ཆེ་དང་མ་ཕམ་གཡུ་མཚོར་གནས་མཇལ་དུ་བསྐྱོད་སྲོལ་འདི་ཡུན་རིང་གོང་ནས་ཡོད་ཀྱང་། སྐབས་ཤིག་རིང་ཆད་ཡོད། ད་རེས་འགྲུལ་བཞུད་སླར་གསོ་བྱུང་བ་འདི་འབྲས་ལྗོངས་ཀྱི་ཡུལ་སྐོར་སྤྲོ་འཆམ་ལ་རིན་ཐང་ལྡན་པ་ཞིག་དང་བརྡ་ལན་བཟང་པོ་ཞིག་རེད་བསམ་གྱི་འདུག་ཅེས་བརྗོད་འདུག། བལ་ཡུལ་སྐུ་ཚབ་དོན་གཅོད་ཁང་ནས་ཞེ་ཆེན་དགོན་དུ་གུ་རུའི་འབུམ་ཚོགས་འཚོགས་ཡོད་པ་དང་། དེ་ཡང་བལ་ཡུལ་གྱི་དོན་གཅོད་ཁང་ངམ་བདེ་དོན་ལས་ཁུངས་དང་གུ་རུའི་འབུམ་ཚོགས་གོ་སྒྲིག་ཚོགས་ཆུང་གིས་གོ་སྒྲིག་གནང་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་བོད་བསྟན་སྲིད་ཀྱི་བདེ་དོན་གྱི་ཆེད་དུ་དམིགས་ཏེ། ཕྱི་ཟླ་5་པའི་ཚེས་8་ནས་ཚེས་10་བར་དང་། ཕྱི་ཟླ་6་པའི་ཚེས་22་ནས་24་བར་བྱང་གཏེར་རིག་འཛིན་གདུང་སྒྲུབ་ཀྱི་སྒོ་ནས་མ་ཧཱ་གུ་རུའི་འབུམ་ཚོགས་ཆེན་མོ་ཞེས་བལ་ཡུལ་གྱི་ཞེ་ཆེན་བསྟན་གཉིས་དར་རྒྱས་གླིང་དགོན་དུ་འཚོགས་ཡོད་པ་རེད། ཐེངས་འདིའི་བྱང་གཏེར་གུ་རུའི་འབུམ་ཚོགས་ཐོག་བྱ་རུང་ཁ་ཤོར་མཆོད་རྟེན་ཉེ་འཁོར་གྱི་སྔ་འགྱུར་རྙིང་མའི་དགོན་པ་དྲུག་གིས་གཙོས་པའི་རིས་མེད་དགོན་སྡེ་ཁག་གི་མཁན་བླ་སྤྲུལ་རྣམ་པ་དགེ་བཤེས་དང་གྲྭ་བཙུན་སྔགས་གསུམ་དང་། དད་ལྡན་མང་ཚོགས་བཅས་ནས་མཉམ་ཞུགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་གསུང་འདོན་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནང་པའི་ཕྱག་རྟགས་བཀའ་ཡིག་གཞིར་བཟུང་བཀྲ་ཤིས་ལྷུན་པོ་དགོན་པའི་མཁན་པོ་ཁྲི་ཐོག་དྲུག་པར་དཀའ་ཆེན་བློ་བཟང་ཤེས་རབ་མཆོག་གསར་དུ་བསྐོ་གཞག་བྱུང་བར། ཁོང་གིས་བཀའ་དྲིན་རྗེས་དྲན་གྱིས་༸གོང་ས་མཆོག་གི་དབུ་འོག་དཔུང་འདེགས་ཞུ་རྒྱུའི་ཞལ་བཞེས་གནང་འདུག། དེ་ཡང་ཁོང་གིས་གསུངས་པར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཁན་པོའི་ཕྱག་རྟགས་བཀའ་ཡིག་ཕེབས་པའི་གནས་ཚུལ་ཤེས་རྟོགས་བྱུང་རྗེས། བྱིན་རླབས་དང་བསོད་ནམས་ཆེན་པོ་ཡིན་པའི་ཚོར་སྣང་དང་སྦྲགས། ༸གོང་ས་མཆོག་གི་དབུ་འོག་དཔུང་འདེགས་ཀྱིས་གང་ཐུབ་ཅི་ཐུབ་ཞབས་ཕྱི་ཞུ་རྒྱུའི་འདུན་པ་ཡོད་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད། དཀའ་ཆེན་བློ་བཟང་ཤེས་རབ་མཆོག་ནི་ལ་དྭགས་ཟངས་དཀར་དུ་1966་ལོར་སྐུ་འཁྲུངས་ཤིང་། ཆུང་དུས་ནས་ཆོས་ཞུགས་གནང་རྒྱུའི་ཐུགས་འདོད་ཡོད་པ་དང་། ཡབ་ཡུམ་གཉིས་ཀྱི་མོས་མཐུན་རྒྱབ་སྐྱོར་ལྟར་དགུང་ལོ་13་ལ་ཕེབས་པའི་སྐབས་ལ་དྭགས་ཟངས་དཀར་ཀ་ཆ་བྱམས་གླིང་དགོན་པར་ཆོས་ཞུགས་གནང་བ་དང་། དེ་རྗེས་1983་ལོར་བཀྲ་ཤིས་ལྷུན་པོ་དགོན་པར་ཆོས་ཞུགས་ཀྱིས་གྲྭ་ཚང་གི་ནང་དགེ་བའི་བཤེས་གཉེན་དུ་མ་བསྟེན་ཏེ། མདོ་སྔགས་ཀྱི་གཞུང་ལུགས་ཁག་ལ་གསན་བསམ་སློབ་གཉེར་གནང་བའི་ཐོག་བཀྲ་ཤིས་ལྷུན་པོའི་གསང་སྔགས་རྒྱུད་པ་གྲྭ་ཚང་གི་ཕྱག་བཞེས་ཁག་སྦྱང་བརྩོན་གནང་ཞིང་། 1997ལོར་ཁོང་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་ཆེན་མོའི་རྒྱུགས་སྤྲོད་ཀྱི་ནང་ཞུགས་ཏེ། གྲུབ་འབྲས་ལེགས་སོན་གྱིས་སློབ་གཉེར་མཐར་ཕྱིན་གྱིས་ལྷ་རམས་དགེ་བཤེས་སམ་བཀྲ་ཤིས་ལྷུན་པོའི་དཀའ་ཆེན་རབ་འབྱམས་པ་ཐོན་ཐེངས་དང་པོ་ཞིག་ཆགས་ཡོད་འདུག། ཕྱི་ལོ་2026ཕྱི་ཟླ་6པའི་ཚེས་26ཉིན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དུ་བོད་རྒྱ་འབྲེལ་བའི་རྒྱལ་སྤྱིའི་ཚོགས་འདུ་དང་མང་གཙོ། གྲོས་མོལ། དབུ་མའི་ལམ་ཞེས་པའི་བརྗོད་གཞིའི་ཐོག་ཉིན་གྲངས་བཞིའི་རིང་གི་ཚོགས་འདུ་ཞིག་དབུ་འཛུགས་གནང་ཡོད་པ་རེད། དེ་ཡང་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཞོན་བསྟན་འཛིན་བཤེས་གཉེན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན་དུ། ཚོགས་འདུ་ཚོགས་དགོས་ཡ་དེ་ད་གཅིག་ད་བྱམས་བརྩེ་སློབ་གསོ་སྲུང་བརྩི། ཨ་ནི་གཉིས་པ་དེ་ང་རང་ཚོའི་གི་དམིགས་བསལ་གྱི་ད་ལྟ་རྒྱལ་སྤྱིའི་གི་གནས་སྟངས་ཡིན་ན་རེད། ང་རང་ཚོ་བོད་ལ་ཆ་མཚོན་པ་ཡིན་ན་ད་ས་ཁུལ་སྐོར་ནས་བཤད་ན་ང་རང་ཚོ་རྒྱ་ནག་དང་ཨ་ནི་ད་ལྟ་ཁྱིམ་མཚེས་རྒྱལ་ཁབ་ཆགས་བསྡད་ཡོད་རེད། ལོ་རྒྱུས་ཐོག་ལ་བཤད་ན་ཡང་ན་སྔས་མ་ནས་འབྲེལ་བ་ཡོད་པ་འདྲ་བོ་ཅིག་རེད། དེ་ནས་བསམ་པ་ལ་བོད་རྒྱ་འབྲེལ་བ་གི་ད་ལྟ་བརྗོད་གཞི་དེ་དཔེ་གལ་ཆེན་པོ་ཡིན་སོང་ཙང་ང་ཚོ་ད་ལོ་ད་དམིགས་བཀར་བྱས་ནས་འདུག་སེ་བྱས་ནས་རྒྱལ་སྤྱིའི་གི་ཚོགས་འདུ་ཅིག་འདུག་སེ་ཚོགས་ཡག་གི་གོ་སྒྲིག་གི་ཞུས་བཞག་ཡིན། ཚོགས་འདུ་འདིའི་ནང་ཡུ་རོབ་དང་ཨ་རི། ཐེ་ཝན། རྒྱ་གར་བཅས་ནས་ཕེབས་པའི་མཁས་དབང་དང་ཉམས་ཞིབ་པ། སྲིད་དོན་དབྱེ་ཞིབ་པ་སོགས་མི་སྣ་ལྷན་འཛོམས་གནང་ཡོད་པ་མ་ཟད། ཚོགས་ཞུགས་པའི་ཁྲོད་དུ་ནེ་ཐར་ལེནྜ་དང་རྒྱ་གར། ཐེ་ཝན་བཅས་ནས་ཕེབས་པའི་རྒྱ་རིགས་མཁས་པ་སོགས་ཀྱིས་ཚོགས་ཐོག་ཏུ་བསམ་ཚུལ་བརྗེ་ལེན་གནང་མཁན་ཡང་མང་པོ་འདུག་ཅིང་། ཚོགས་འདུ་འདིའི་དམིགས་ཡུལ་གཙོ་བོ་ནི་བོད་རྒྱ་གཉིས་ཀྱི་འབྲེལ་བ་དང་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་བབ། ལྷག་པར་དུ་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་བོད་རྒྱ་ཕྱོགས་གཉིས་ཀྱི་དབར་གྲོས་མོལ་གྱི་ལམ་ནས་དཀའ་རྙོག་སེལ་ཐབས་དང་། མ་འོངས་པར་བོད་རྒྱའི་འབྲེལ་ལམ་སྔར་ལས་ཚད་མཐོ་རུ་གཏོང་ཕྱོགས་སྐོར་ལ་བགྲོ་གླེང་དང་བསམ་ཚུལ་བརྗེ་ལེན་གནང་རྒྱུ་དེ་ཡིན་པ་རེད། རྒྱ་ནག་གཞུང་གིས་བསམ་བློའི་སློབ་གསོ་ཟེར་བ་དང་མི་རིགས་མཐུན་སྒྲིལ་ཟེར་བའི་མིང་ཐོག་ནས་རྒྱ་གར་དང་ས་འབྲེལ་གྱི་བོད་ཀྱི་མཐའ་མཚམས་ས་ཁུལ་ཁག་ཏུ་དམག་དོན་ཅན་གྱི་ལྟ་རྟོག་དང་རྒྱ་སྒྱུར་གྱི་སྲིད་ཇུས་དྲིལ་བསྒྲགས་ཤུགས་ཆེར་གཏོང་བཞིན་ཡོད་འདུག། མཐོ་ཚད་མི་ཊར་5000ལྷག་ཡོད་པའི་གམ་པ་རྫོང་གི་གི་རུ་གྲོང་ཚོ་སོགས་སུ་བོད་མི་ཚོར་སྒྲིག་ཆས་གཡོགས་ཏེ། རྒྱ་ནག་གི་རྒྱལ་དར་དང་དམར་ཤོག་ཚོགས་པའི་དར་ཆ་བཟུང་བཅུག་ནས་སྦག་སྦག་རུ་ཁག་སྒྲིག་འཛུགས་བྱས་ཏེ། ས་མཚམས་སྐོར་གཡེང་བྱེད་དུ་འཇུག་བཞིན་ཡོད་པ་དང་། འདིས་མི་རེ་ངོ་རེ་ནི་སོ་ལྟའི་དམག་མི་ཟེར་བ་དང་། ཁྱིམ་ཚང་རེ་རེ་ཚང་མ་ནི་སོ་ལྟའི་ས་ཚིགས་ཟེར་བ་ལྟ་བུར་བཟོས་ཏེ། བོད་མི་རྣམས་རང་དབང་མེད་པར་ས་མཚམས་སྲུང་མཁན་གྱི་ལག་ཆར་བེད་སྤྱོད་བྱེད་བཞིན་ཡོད་འདུག། གཞན་ཡང་ཟླ་བ་6པའི་ཚེས་22ནས་ཚེས་25བར་ཉིན་བཞིའི་རིང་མཐའ་མཚམས་ས་ཁུལ་གྱི་ལྷོ་ཁ་མཚོ་སྣ་གྲོང་ཁྱེར་དུ་ས་གནས་ཀྱི་བོད་རིགས་ལས་བྱེད་པ་40ལྷག་ལ་རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་རྒྱ་ཡིག་རྒྱ་སྐད་སྦྱོང་བརྡར་སྤྲད་པ་དང་། འདིའི་དམིགས་ཡུལ་གཙོ་བོ་ནི་ལས་བྱེད་པ་ཚོའི་སེམས་སུ་རྒྱ་ནག་གི་སྐད་ཡིག་དང་རྒྱ་མི་རིགས་ཀྱི་ལྟ་བ། རྒྱལ་ཁབ་ཀྱི་ལྟ་བ་བཅས་བཙན་ཤེད་ཀྱིས་བསྐྲུན་ཏེ། རྒྱ་ནག་ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་ངོ་བོ་སྲ་བརྟན་ཟེར་བ་བཟོ་བཞིན་ཡོད་འདུག། ཕྱི་ཟླ་6པའི་ཚེས་23དང་24ཉིན་ཨ་རུ་ན་ཅལ་མངའ་སྡེའི་ཀེ་ཡི་པན་ཉོར་ས་ཁུལ་དུ་དྲག་ཆར་བབས་པའི་རྐྱེན་གྱིས་གློ་བུར་དུ་ཆུ་རུད་ཀྱི་དོན་རྐྱེན་ཚབས་ཆེན་བྱུང་སྟེ་མི་གཅིག་རྐྱེན་ལམ་དུ་ཤོར་བ་དང་མི་བཞི་གར་སོང་ཆ་མེད་དུ་སོང་ཡོད་པ་མ་ཟད། ཁང་ཁྱིམ་དང་རྨང་གཞིའི་མཐུན་རྐྱེན་ཁག་ལ་གཏོར་བཤིག་ཚབས་ཆེན་ཐེབས་ཡོད་འདུག་ལ། ཆུ་རུད་ཀྱི་གནས་ཚུལ་དེ་ཨ་སམ་མངའ་སྡེའི་དེ་མ་ཇི་ས་ཁུལ་དུ་ཡང་ཁྱབ་སྟེ་མི་གྲངས་ཁྲི་2ལྷག་ལ་དོ་ཕོག་དང་། ཞིང་ས་མང་པོ་ཆུ་འོག་ཏུ་ཤོར་ཡོད་པ་རེད། མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གིས་གནས་ཚུལ་དེར་ཐུགས་འཚབ་དང་སྦྲགས། ཆར་དུས་ཀྱི་ཛ་དྲག་གནས་སྟངས་ལ་གདོང་ལེན་བྱེད་པར་རྫོང་ཁག་28ཀྱི་འབྲེལ་ཡོད་དཔོན་རིགས་ཚོར་གྲ་སྒྲིག་ཨང་གསར་བྱེད་དགོས་པའི་བཀའ་བཏང་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་གི་ལྟ་ཞིབ་ཚོགས་པས་སྤེལ་བའི་གནས་ཚུལ་ལྟར་ན། རྒྱ་ནག་ནང་གི་ཁྱད་པར་ཅན་གྱི་ཟླ་བའི་དུས་ཚོད་དང་བསྟུན། སྤྱི་ཚོགས་འབྲེལ་ལམ་དྲ་རྒྱའི་ཁ་བྱང་གྲགས་ཆེ་བ་ཁག་དང་ཕྱི་རྒྱལ་གྱི་གློག་བརྙན། ལྷན་སྐྱེས་དུས་མཐུན་པ་དང་འབྲེལ་བའི་ལས་འགུལ་བཅས་ལ། རྒྱ་ནག་གཞུང་གིས་དམ་དྲག་དང་ཞིབ་བཤེར་ཤུགས་ཆེ་རུ་བཏང་ཡོད་པ་དེས། རྒྱ་ནག་ནང་ལྷན་སྐྱེས་དུས་མཐུན་པ་ཚོའི་ཐོབ་ཐང་གི་གནས་བབ་སྡུག་རུ་འགྲོ་བཞིན་ཡོད་པའི་སྐོར་བརྗོད་འདུག། ཞི་ཅིན་ཕིང་གི་དབང་སྒྱུར་འོག་རྒྱ་ནག་གཞུང་གིས་ཕོ་མོའི་ངོ་བོ་དང་འཁྲིག་སྤྱོད་ཀྱི་ལྟ་བ་གཏན་འབེབས་བྱས་ཏེ། དྲག་གནོན་ཤུགས་ཆེ་རུ་བཏང་བས། ལྷན་སྐྱེས་དུས་མཐུན་པ་ཚོའི་རང་དབང་ཆུང་དུ་ཕྱིན་ཡོད་པ་དང་། སྤྱི་ལོ་2026ལོའི་ཟླ་བ་5པའི་ནང་རྒྱ་ནག་གི་སྐད་འཕྲིན་སྟེགས་བུས་ལྷན་སྐྱེས་དུས་མཐུན་པ་ཚོའི་གནས་ཚུལ་སྤེལ་མཁན་གྱི་སྒེར་གཉེར་ཁ་བྱང་མང་པོ་ཞིག་སྒོ་བརྒྱབ་ཡོད་འདུག་ལ། ཟླ་བ་6པའི་ཚེས་19ཉིན། རྒྱ་ནག་གི་སྤྱི་ཚོགས་དྲ་སྦྲེལ་དེབ་ཆུང་དམར་པོ་ཞེས་པ་དེས་ཕྱི་རྒྱལ་གྱི་མཚན་འཁྱོལ་བ་དང་འབྲེལ་བའི་གློག་བརྙན་ཁྱབ་བསྒྲགས་བྱེད་བཞིན་པའི་ཁ་བྱང་ཞིག་ཀྱང་རྒྱུ་མཚན་གསལ་པོ་མེད་པར་བཀག་སྡོམ་བྱས་འདུག། དེ་རིང་གི་ལས་རིམ་མཇུག་བསྡོམས་མ་ཞུས་གོང་། གལ་ཆེའི་གསར་འགྱུར་ཁག་ཅིག་བསྐྱར་ཟློས་ཞུ་རྒྱུར། རྒྱ་གར་གྱི་བློན་ཆེན་ཀི་རིན་རི་ཇི་ཇུ་མཆོག་གིས་ལྡི་ལིར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཏེ་སྐུ་ཁམས་དྭངས་སྐྱེད་ལ་དགའ་ཚོར་དང་བོད་མིར་མུ་མཐུད་རོགས་སྐྱོར་གནང་རྒྱུ་ཞུས་འདུག། དེ་བཞིན་ཨ་རིའི་གྲོང་ཁྱེར་གཉིས་ཀྱི་སྐུ་ཡི་འཁྲུངས་སྐར་དེ་བྱམས་བརྩེའི་ཉིན་མོ་ཞེས་གཏན་འབེབས་གནང་ཡོད་པ་རེད། བཞུགས་སྒར་དུ་ཉིན་བཞིའི་རིང་གི་བོད་རྒྱའི་འབྲེལ་བའི་རྒྱལ་སྤྱིའི་ཚོགས་འདུ་དབུ་འཛུགས་གནང་ཡོད་པ་དང་། བཀྲ་ཤིས་ལྷུན་པོ་དགོན་པའི་མཁན་པོ་གསར་པར་དཀའ་ཆེན་བློ་བཟང་ཤེས་རབ་མཆོག་བསྐོ་གཞག་གནང་བ། དེ་བཞིན་བལ་ཡུལ་ཞི་ཆེན་དགོན་དུ་༧གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་གུ་རུའི་འབུམ་ཚོགས་ཚོགས་གནང་འདུག། རྒྱ་ནག་གི་མི་རིགས་མཐུན་སྒྲིལ་ཟེར་བ་ཁྲིམས་གསར་པ་དེས་བོད་མིའི་ངོ་བོ་དང་སྐད་ཡིག་ལ་རྒོལ་རྡུང་དང་རྒྱལ་མཚམས་བརྒལ་བའི་བཙན་གནོན་བྱེད་པའི་ལག་ཆ་ཞིག་ཆགས་སྲིད་པས། སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་། ཡུ་རོབ་གྲོས་ཚོགས་ཀྱི་འཐུས་མི། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་བཅས་ཀྱིས་ཁྲིམས་ཡིག་དེ་ཕྱིར་བསྡུ་དང་ཁ་གཏད་གཅོག་དགོས་པའི་ནན་བརྗོད་གནང་འདུག། རྒྱ་ནག་གཞུང་གིས་བོད་ཀྱི་ས་མཚམས་གམ་པ་རྫོང་དང་མཚོ་སྣ་གྲོང་ཁྱེར་སོགས་སུ་བོད་མི་ཚོར་བཙན་དབང་གིས་ས་མཚམས་སྐོར་གཡེང་བྱེད་དུ་འཇུག་པ་དང་། ལས་བྱེད་པར་རྒྱ་སྐད་བཙན་ཤེད་ཀྱིས་སྦྱོང་དུ་བཅུག་སྟེ། བསམ་བློ་རྒྱ་སྒྱུར་གྱི་དམག་དོན་ཅན་གྱི་ལྟ་རྟོག་ཤུགས་ཆེ་རུ་བཏང་བཞིན་ཡོད་འདུག། ད་རིང་གི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།